རིགས་གཅིག་གིས་སྤར་གྱི་འདུག་ད། སྤར་མཁན་རིགས་གཅིག་ཡོད་རེད། མེ་བཙའ་རྒྱག་མཁན། ད་ལྟ་མི་མང་ཚོ་ལ་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། ད་ག་ད་ཨོམ་ལབ་ཡས་ཅིག་འདུག་འཇར་མ་ནི་ལ་ཨོམ། ཁོ་གི་སྐད་ཆ་ཅིག་ཁ་སང་དྲ་ཁམས་འགྲོ་བསྡད་འདུག་ག་རེ་བཤད་ཀྱི་འདུག་ང་སྤྱི་ཟླ་9་པ་གྲོས་ཚོགས་ནང་ལོགས་ལ་རྡ་རམ་ས་ལ་ལ་འགྲོ་ཡས་རག་མ་རག་ང་ཧ་གོ་མེད། དོགས་པ་ཞུ་གི་ཡོད། འདི་ལ་དུ་ཁོ་རང་འགྲོ་ཡས་ཀྱི་འཆར་གཞི་ཡོད་མ་རེད། ཡིན་ནའི་མི་མང་ལ་ཙག་སྒྲ་འབར་གྱི་ཡོད། ད་མི་མང་ལྐུགས་པ་ལུག་འདྲ་བོ་དེ་ཚོ་ལ་ག་རེ་བཤད་ཀྱི་ཡོད་རེད། ང་རྡ་རམ་ས་ལ་འགྲོ་སོང་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་རྐང་པ་ཟིན་ས་རེད། ཉ་ནི་སྐུ་མཁྱེན་རྟ་ལམ་བོང་གུ་མ་བཀག་རོགས་ཞེས་ལབ་ས་རེད། འདི་བཤད་ཀྱི་ཡོད་རེད། ག་ཅིག་རེད། མི་མང་རྨོངས་པ་དེ་ཚོ་ལ་ལམ་སྟོན་ནོར་བ་སྤྲད་ཀྱི་ཡོད་རེད། སོ་སོ་བྱེད་རྩིས་མི་འདུག་བ། ང་རྡ་རམ་ས་ལ་སླེབས་མ་སླེབས་ཧ་གོ་ས་མ་རེད། བྱེད་ས་རེད། ཁོ་རང་ལ་ངས་ཐུགས་རྗེ་གཟིགས་ད་རིང་འདི་ནས་འབོད་སྐུལ་ཞུ་ཡིན་པ། ཆོས་བརྒྱུད་སྤྱི་འཐུས་གཉིས་ཡུ་རོབ་ལ་སྐོར་སྐྱོད་ཕེབས་བསྡད་ཀྱི་ཡོད་རེད། ཁ་སང་ཧྥ་རན་སི་ལ་གཏམ་བཤད་བྱས་སོང་། འཇར་མ་ནི་ལ་ཕེབས་ཡ་རེད་ད། ཁོ་རང་རང་འགྲོ་ནས་ཆོས་བརྒྱུད་སྤྱི་འཐུས་རྐང་པ་ལ་ཟིན་རོགས་ཞེས་ཞུ་ཡ་ཡིན་ད། མི་མང་ལ་རེ་བ་མ་རྒྱག་རོགས་ཞེས། ཁྱེད་རང་རང་ཟིན་གྱི་ཡིན་ལབ་ཀྱི་འདུག་བ། འཇར་མ་ནི་ཆོས་བརྒྱུད་སྤྱི་འཐུས་གཉིས་འདི་རྐང་པ་ཟིན་རོགས་བྱེད་ཨ། ཁྱོད་བྱེད་ཀྱི་འདུག་མི་འདུག་ང་ཚོ་ལྟ་ཆོག་འོ་འདི་ཞུ་ཡ་ཡིན་ད། རེ་སྐུལ་འདི་ཡིན་ཁོ་ལ། འདི་ཚོ་འདྲས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མ་འདྲ་བཤད་བྱེད་རོགས། མི་མང་ལ་དཀོན་མཆོག་གསུམ་འདི་བྱེད་ཀྱི་འདུག་རྩེད་མོ་རྩེ་གི་འདུག་སོ་སོ་གི་ད་རིགས་གཅིག་ལ་ད་གཅིག་རག་གི་ཡོད་ཀྱི་རེད་རོགས། དྲང་པོ་བཤད་ན། འདི་མ་གཏོགས་ད་འདི་འདྲ་གཅིག་མ་རེད།